ཚང་མ་ལ་ཡ་གུས་འདུད་ཆེན་པོས་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་ཕྱི་ལོ་2020་བོད་ཟླ་6་པའི་ཚེས་3་རེས་གཟའ་ལྷག་པ་ནས་འགོ་བཙུགས་བྱས། ང་ཚོ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་རྒྱ་ནག་ཧུའུ་ཡན་ཏོག་དབྱིབས་ནད་རིམས་དང་འབྲེལ་བའི་སྐོར་ལ་ཡ་ད་ཞུ་གཏུག་ལས་འགུལ་ཅིག་འདུག་སེ་བྱས་ནས་སྤེལ་གྱི་ཡོད། དེའི་གི་ངོ་སྤྲོད་རྒྱབ་ལྗོངས་མདོར་བསྡུས་ཅིག་སྙན་སེང་ཞུ་ཡ་ལ་ཡ། ང་ཚོའི་ད་ཚང་མས་མཁྱེན་གསལ་གཞིར་བཟུང་རྒྱ་ནག་ཧུའུ་ཡན་ནས་བྱུང་བའི་ཏོག་དབྱིབས་ནད་རིམས་འདི་གིས་འཛམ་བུ་གླིང་ལ་ཡ་ད་མི་རེད། དཔལ་འབྱོར་རེད། འཕྲོད་བསྟེན་རེད། བདེ་འཇགས་ཁྱོན་ཡོངས་ལ་ཡ་བསམ་ཡུལ་ལས་འདས་པའི་དཀའ་ངལ་ཞིག་སྤྲད་ཡོད་རེད། འདི་སྤྲད་ཀྱི་འབྱུང་རྩ་དེ་ཐོག་མར་ནད་ཡམས་དེ་བྱུང་བའི་སྐབས་སུ་རྒྱ་ནག་གཞུང་གིས་སྦས་གསང་བྱེད་ཐབས་བྱས་པ། རྒྱལ་སྤྱིའི་གི་ཏོག་དབྱིབས་ལ་ཡ་ཞིབ་འཇུག་ཚོགས་ཆུང་རང་དབང་ཐོག་ནས་ཡོང་ཡ་ལ་ཡ་བཀག་འགོག་བྱས་པ། རྒྱུ་མཚན་དེ་ཚོ་ལ་བརྟེན་ནས་འཛམ་བུ་གླིང་ལ་དཀའ་ངལ་འཕྲད་ཡོད་རེད། དཀའ་ངལ་འཕྲད་པ་ཙམ་མ་ཟད་པའི་དེ་འདྲའི་གནས་སྐབས་ཆ་བཞག་པ་ཡིན་ན། སྤྱི་བཏང་གི་ང་ཚོ་གྲོང་པ་ཁྱིམ་མཚེས་ཅིག་གི་བ་ཕྱུགས་པའི་སྐྱ་ཤོར་བ་ཡིན་ན། ད་དགོངས་དག་ངས་ནོར་སོང་ཟེར་གྱི་ཡོད་རེད་དེ། ཡིན་ན་ད་རྒྱ་ནག་གཞུང་གིས་འདི་ལ་ཡ་དགོངས་སེལ་ཞུ་ཡ་ལས་ལྡོག་སྟེ་ད་དུང་ཡ་ལ་གཞན་ལ་དཀྲི་ཡ་དང་། ད་ག་ནང་བཞིན་གྱི་ནད་ཡམས་འདི་ཚོང་རྫས་ཅིག་ལ་བེད་སྤྱད་ནས་འདི་གོ་སྐབས་ཟིན་ནས་ཁེ་བཟང་ཟ་ཡའི་རྩིས་རྒྱག་ལ་སོགས་པའི་ལས་འགུལ་རབ་དང་རིམ་པ་ཅིག་སྤེལ་གྱི་ཡོད་རེད། དེ་ཚོ་ལ་ཡ་འཛམ་བུ་གླིང་གིས་ངོ་རྒོལ་བྱེད་ཀྱི་ཡོད་རེད། ངོ་རྒོལ་བྱེད་པ་དེ་ལ་ང་ཚོས་རྒྱབ་སྐྱོར་ཞུ་བ་དང་ཆབས་ཅིག་ང་ཚོ་བོད་པ་འདྲ་བོ་ཅིག་ཡིན་པ་ན་མི་ལོ་60འི་རིང་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་གི་བཙན་གནོན་གདུག་རྩུབ་གང་ལྟར་བོད་རང་བཙན་ཤོར་བ་ནས་བྱས་ཏེ་ད་ལྟ་བར་ལ་ཡ་ཕྱི་ལ་ཡིན་ན་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ང་ཚོ་བོད་པའི་ངོས་ནས་ཞུ་གཏུག་ལས་འགུལ་སྤེལ་ཡོད་རེད། བོད་ནང་ཆ་བཞག་པ་ཡིན་ན། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གིས་རྒྱ་ནག་དམར་པོའི་སྲིད་གཞུང་གི་བྱ་སྤྱོད་ལ་ཡ་ཐ་ན་རང་གི་གཟུགས་པོ་ཡན་ཆད་མེ་ལ་བསྲེགས་བྱས་ཞི་བའི་ལས་འགུལ་སྤེལ་ཡོད་རེད་དེ། ད་ལྟ་བར་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་གིས་འདི་ལ་ཡ་བཟང་ཕྱོགས་ཀྱི་རྣམ་འགྱུར་ཏིལ་འབྲུ་ཙམ་ཡང་བསྟན་ཡོད་མ་རེད། དེ་ཡིན་དུས་ད་རེས་ང་ཚོའི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡོད་པའི་གི་ཕྱི་རྒྱལ་གཞུང་ཚབ་ཁག་165་ལྷག་ཙམ་ཞིག་དང་། ད་ག་ནང་བཞིན་གྱི་རྒྱ་གར་ཕྱི་སྲིད་ལས་ཁུངས་རེད། བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་དང་སྒྲིག་འཛུགས་ཁག་ལ་ཡ་ད་དེ་འདྲའི་ནད་ཡམས་དེ་དང་བསྟུན་བྱས་དངོས་གནས་བྱས་པ་ན། ཡ་ངོ་བཅར་ཞུ་དགོས་པ་དེ་ཡིན་ན་ད་འདི་བཅར་ས་མེད་དུས་ཙམ་པ། མྱུར་འཕྲིན་ཨི་མེལ་བརྒྱུད་ནས་རེད། སྦྲག་ཐོག་བརྒྱུད་ནས་རེད། གཉིས་ཆར་བརྒྱུད་ནས་དོན་ཚན་དྲུག་ཅན་གྱི་ཞུ་གཏུག་གི་ལས་འགུལ་ཅིག་འདུག་སེ་ཕུལ་གྱི་ཡོད་ཞུ་ཡ་ཡིན། དེའི་དོན་ཚན་དྲུག་དེའི་ནང་དོན་དེ་ག་རེ་ཟེར་ཞུ་བ་ཡིན་ན། ད་དོན་ཚན་དང་པོ་དེ་གོང་ལ་ཞུས་པ་ནང་བཞིན་གྱི་རྒྱ་ནག་ཧུའུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་རིམས་འདིའི་ཐོག་མའི་གི་རྒྱ་ནག་གཞུང་གི་སྦས་སྐུང་བྱེད་ཕྱོགས་དང་དེ་ཚོ་ལ་ངོ་རྒོལ་དང་རྒྱལ་སྤྱིའི་རང་དབང་ལྡན་པའི་ཞིབ་འཇུག་ཚོགས་ཆུང་དྲག་ཏུ་གཏང་དགོས་དེ་ཚོ་རེད། དོན་ཚན་གཉིས་པ་དེ་ད་ཉེ་བའི་ཆར་ལ་ཡ་རྒྱ་གར་དང་བོད་ཀྱི་ས་མཚམས་ནས་ཚུར་རྒྱ་མི་གི་དམག་མི་རྒྱ་གར་ལ་ཡ་བཙན་འཛུལ་བྱས་དེ་ཚོ་ལ་ངོ་རྒོལ་དང་། ཨ་ནི་ང་རང་ཚོ་ཚང་མས་དྲན་གསོ་དགོས་དང་གསལ་པོ་མཁྱེན་དགོས་དེ། བོད་ལ་རང་རྒྱ་ནག་གཞུང་གིས་བོད་ས་དབང་བསྒྱུར་མ་བྱས་གོང་ལ་ཨ་ནི་རྒྱ་གར་དང་བོད་ཀྱི་ས་མཚམས་མ་གཏོགས་ཅིག་གི་རྒྱ་དཀར་ནག་ས་མཚམས་ཟེར་ཅིག་ཡོད་མ་རེད། དེ་ཡང་གནས་ཚུལ་གསལ་སྟོན་བྱེད་ཅིག་རེད། ད་ག་ནང་བཞིན་གྱི་དོན་ཚན་གསུམ་པ་དེ་ཉེ་བའི་ཆར་ལ་གཟའ་འཁོར་གཅིག་གི་གོང་ལ་ཡ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་གཉིས་ཚོགས་པའི་རྗེས་ལ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་ལ་ཡ་ཨ་ནི་རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་གཉིས་ཟེར་ཏེ་ཕྱིར་བསྡུ་བྱས་རྗེས་ཤང་ཀང་ལ་དམིགས་བསལ་རྒྱལ་ཁབ་བདེ་འཇགས་ཀྱི་ཆེད་དུ་ཁྲིམས་ལུགས་གསར་པ་ཟེར་གཏན་འབེབས་བྱས་པ་འདི་ལ་ངོ་རྒོལ་དང་དེ་ཕྱིར་འཐེན་དགོས་དགོས་ཟེར་བྱས་ནས་ཞུ་ཡས་དེ་རེད། ཨ་ནི་དོན་ཚན་བཞི་པ་འདི་ད་ང་རང་ཚོའི་བོད་ནང་ལ་ཡ་རྒྱ་ནག་དམར་པོའི་སྲིད་གཞུང་འོག་ལ་ཡ་གར་སོང་ཆ་མེད་དུ་གྱུར་བ་དང་བཙོན་ཁང་ལ་ཡོད་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་ཆབ་སྲིད་བཙོན་པ་དེ་གྱད་དེ་གློད་གྲོལ་གནང་རོགས་གནང་། གློད་གྲོལ་བཏང་དགོས་ཀྱི་ཡོད་ཟེར་དེ་རེད། ཨ་ནི་ད་ག་ནང་བཞིན་གྱི་དོན་ཚན་ལྔ་པ་དེ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་ཀྱི་རང་དབང་རེད། ད་ག་ནང་བཞིན་གྱི་སྐད་ཡིག་སྲུང་སྐྱོབ་དེ་ཚོ་བྱེད་མཁན་དང་དེ་ཚོ་ལས་འགུལ་སྤེལ་མཁན་ལ་ཡ་རྡུང་རྡེག་བཏང་ཡས་དང་ཨ་ནི་དེ་ཚོ་རྩ་མེད་བཏང་ཡས་ལ་ངོ་རྒོལ་དང་དེ་ཚོ་མཚམས་འཇོག་དགོས་དགོས་ཟེར་དང་མཉམ་དུ་ལྷག་པར་དུ་རྒྱ་ནག་གཞུང་གིས་ཉེ་བའི་ཆར་ལ་ཡ་ཨ་ནི་གྲོང་གསེབ་གྲོང་ཁྱེར་ཅན་དུ་བསྒྱུར་རྒྱུ་ཟེར་གྱི་ལས་གཞིའི་འོག་ནས་ཨ་ནི་ཞིང་འབྲོག་མང་ཚོགས་ཀྱི་འབྲོག་པ་ཨ་ནི་འབྲི་གཡག་ཉར་མི་ཆོག་ཡས་དང་རྩྭ་ས་གཞུང་བཞེས་བཏང་ཡས། ཞིང་པ་སྒོ་ཕྱུགས་ཉར་མི་ཆོག་དང་ཞིང་ཁ་གཞུང་བཞེས་བཏང་ཡས་ལས་འགུལ་སྤེལ་གྱི་ཡོད་རེད། འདི་གྱད་དེ་ཡིན་ན་བོད་པའི་ངོ་བོ་འདྲ་བོ་མཚོན་ཏེ་ཞིང་འབྲོག་མང་ཚོགས་ཡིན་ཙང་དེ་ཚོ་རྩ་མེད་བཟོ་དགོས་རེད། དེ་ཚོ་ལ་ངོ་རྒོལ་བྱས་དང་དེ་ཚོ་མཚམས་འཇོག་དགོས་ཀྱི་ཡོད་ཟེར་བྱས་ཞུ་ཡས་དེ་རེད། ཨ་ནི་དོན་ཚན་དྲུག་པ་དེ་བོད་ཀྱི་ལོ་རྒྱུས་ཀྱི་བདག་དབང་ཡོད་པའི་རང་དབང་དང་རང་བཙན་གཙང་མའི་ཐོག་ལ་རྒྱལ་སྤྱིས་སྔར་ལྷག་རྒྱབ་སྐྱོར་གནང་རོགས་ཟེར་བྱས་ནས་འབོད་སྐུལ་ཞུ་ཡས་དོན་ཚན་དྲུག་དེའི་ཐོག་ལ་ཡ་ཨ་ནི་འདུག་སེ་བྱས་ནས་ཞུ་གཏུག་གི་ལས་འགུལ་འདུག་སེ་བྱས་ནས་དེ་རིང་ནས་འགོ་བཙུགས་བྱས་ཕུལ་གྱི་ཡོད་ཞུ་ཡས་དང་། ཨ་ནི་དེ་འདྲ་ཕར་ལ་ཡ་ད་ང་ཚོའི་ད་ནི་གོ་སྐབས་ཅིག་རེད། འཛམ་བུ་གླིང་གི་རྒྱ་ནག་གཞུང་ངོ་རྒོལ་བྱེད་པ་རེད། འདི་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་མིའི་སྒྲིག་འཛུགས་དང་སྒེར་གང་ཟག་སྒེར་ལས་འགུལ་སྤེལ་མཁན་ཚང་མ་ལ་ཡང་རྗེས་སུ་ཡི་རང་དང་མངོན་པར་བསྟོད་པའི་ཐོག་ནས་ཨ་ནི་མི་མང་ཚང་མས་འདི་ལ་ཡང་མཉམ་ཞུགས་དང་རྒྱབ་སྐྱོར་གནང་རོགས་གནང་ཟེར་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་མ་འོངས་པ་ལ་ཚོགས་པ་སྒྲིག་འཛུགས་གང་ཟག་སྒེར་སུ་འདྲ་ཅིག་བོད་དོན་ལས་འགུལ་སྤེལ་ན་འདི་ལ་ཡང་རྒྱབ་སྐྱོར་གནང་རོགས་ཟེར་ཞུ་ཡས་ཡིན། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ་ཡོང་བའི་སྨོན་འདུན་ཞུ་ཡས་ཡིན། ཚང་མ་ལོར་ཐུགས་རྗེ་གནང་། ཐུགས་རྗེ་ཆེ།